རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས་སོགས་ཀྱི་ལས་དོན་སྟབས་བདེ་རུ་གཏོང་བའི་ཆེད་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དྲ་ལམ་བརྒྱུད་འགེངས་ཤོག་བཀང་རྒྱུའི་མཐུན་རྐྱེན་བསྐྲུན་གནང་ཡོད་པ་རེད། དྲ་ལམ་བརྒྱུད་དེ་ཨ་ནི་དཔྱ་ཁྲལ་ལག་དེབ་གསར་བཟོ་དང་ནོར་བཅོས་གནང་སྟངས་ཀྱི་བརྒྱུད་རིམ་དང་ད་ག་ནང་བཞིན་གྱི་མང་ཚོགས་ནས་ངེས་པར་དུ་ཤེས་རྟོགས་དགོས་པའི་གནད་དོན་ཁག་གི་སྐོར་ལ་ཡང་དེ་རིང་ང་ཚོས་རྒྱུས་ལོན་ཞུ་རྒྱུ་ཡིན། ལས་རིམ་དེའི་ཆེད་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཐོ་ཚན་པའི་འགན་འཛིན་པད་མ་བདེ་ཆེན་ལགས་ཕེབས་ཡོད། པད་མ་ལགས། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ངེད་ཀྱིས་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ད་དཔྱ་ཁྲལ་ལག་དེབ་དེ་གསར་བཟོ་དང་ནོར་བཅོས་ད་ག་ནང་བཞིན་བོར་བརླག་སོགས་བྱུང་བ་ཡིན་པ་ཡིན་ན་འགེངས་ཤོག་བཀང་ཡས་དེ་ལ་ཡ་ཨ་ནི་ད་དྲ་ལམ་གྱི་བརྒྱུད་ནས་ཨ་ནི་དྲ་ཚིགས་གསར་བ་ཅིག་བཟོས་གནང་འདུག་དེ་འདྲ་ཡིན་དུས་སྐབས་ལ་ད་དྲ་ཚིགས་དེ་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། གལ་སྲིད་ད་མི་ཅིག་ད་དྲ་ཐོག་གི་བརྒྱུད་ནས་འགེངས་ཤོག་བཀང་བ་ཡིན་པ་ཡིན་ན་ཨ་ནི་དགེ་མཚན་ག་རེ་འདྲ་བོ་ཆགས་ཀྱི་ཡོད་ན། བཀའ་ཤག་སྐབས་16་གི་ཐོག་མ་གི་སྲིད་བྱུས་དེ་རེད་བ། སྲིད་བྱུས་དེ་ད་ང་ཚོ་ད་ལྟ་2023་གི་ཕྱི་ཟླ་4་པའི་ཚེས་10་ཉིན་མོ་དེ་ལ་ད་སྲིད་སྐྱོང་གི་ཚོགས་ཁང་ནང་ལོགས་ལ་འདུག་སེ་སྐུ་ངོ་སྲིད་སྐྱོང་གིས་ད་བཀའ་ཤག་ལྷན་རྒྱས་མཉམ་དུ་འདུག་སེ་ནས་དེབ་ཅིག་དབུ་འབྱེད་གནང་ཡོད་རེད། འདི་ལ་ང་ཚོ་ད་བཀའ་ཤག་གི་བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས་ཡིག་ཆ་ལ་འདུག་སེ་བི་ཤན་པེ་པར་ཅིག་འདུག་སེ་དབུ་འབྱེད་གནང་ཡོད་རེད། འདི་ནང་ལོགས་ལ་ད་ལྟ་ང་ཚོ་གི་ལེའུ་གསུམ་པ་གི་འདི་ནང་དོན་ཚན་དྲུག་པ་ཅིག་ནང་ལོགས་ལ་ད་ལྟ་གྲངས་རིག་ཅན་དང་ད་ལྟ་འདི་ཟེར་བ་གློག་རྡུལ་རྒྱུན་འཛིན། ད་ང་ཚོ་ཌི་ཇི་ཊའི་ཛེ་ཤན་དང་ཨི་གོ་ཝར་ནན་སི་འདི་སྒང་ལ་བཀའ་ཤག་གིས་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་རེད། འདིའི་དགོངས་པ་དེ་གཞིར་བཟུང་གིས་ད་ལྟ་ང་ཚོའི་གི་དཔལ་འབྱོར་ལས་ཁུངས་ནས་འདུག་སེ་ནས་ཌི་ཇི་ཊའི་ཛེ་ཤན་པོ་རོ་སེ་སི་དེ་འགོ་བཙུགས་རེད་བ། ད་ཌི་ཇི་ཊའི་ཛེ་ཤན་པོ་རོ་སེ་སི་དེ་འགོ་བཙུགས་ཡས་ཀྱི་ད་ག་ལབ་དགོས་རེད། དགེ་མཚན་འདྲ་བོ་དེ་ག་རེ་ཡོད་རེད་ལབ་ནས་ཞུ་བ་ཡིན་ན། ད་ཐོག་མ་དེ་ལ་ད་དོ་བདག་སོ་སོ་གི་ས་གནས་ག་པར་བཞུགས་ཡོད་ན་ད་གལ་སྲིད་དྲ་ཐོག་གི་མཐུན་རྐྱེན་དེ་ཡོད་པ་ཡིན་ན་རེད་བ། སོ་སོ་གི་ཆུ་ཚོད་24་ག་པ་ནས་འགེངས་ཤོག་དེ་བཀང་ན་བཀང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དུས་ཚོད་སྟབས་བདེ་བོ་སོ་སོ་གི་དུས་ཚོད་ལ་སྟབས་བསྟུན་ནས་བྱས་ནས་ག་དུས་བཀང་ན་དུས་ཚོད་ཅིག་ངེས་ཅན་ཅིག་ད་དེ་རིང་རང་བཀང་དགོས་རེད། སང་ཉིན་རང་བཀང་དགོས་རེད། དེ་འདྲའི་དུས་ཚོད་མེད་དུས་ཙམ་པ་ལ་སོ་སོ་ལ་མཐུན་རྐྱེན་དེ་ཡོད་ཡོད་པ་རེད་བ། དེ་གཅིག་བྱས། གཉིས་དེ་ལ་ད་ང་ཚོས་ད་འགེངས་ཤོག་དེ་ས་གནས་ནས་ཡར་བཏང་མ་དགོས་པ་བྱས། འགེངས་ཤོག་ཆ་ཚང་ཅིག་དྲ་རྒྱ་བརྒྱུད་ནས་ཡར་སླེབས་ཚར་དུས་ཙམ་པ་ལ་མ་གི་དོ་བདག་སོ་སོ་གིས་དུས་ཕབ་ལེན་བྱས་པའི་འགེངས་ཤོག་འདི་ས་གནས་རང་ནས་ཉར་བསྡད་ན་འགྲིག་གི་ཡོད་རེད། ང་ཚོ་འདི་ལ་ཡར་བཏང་དགོས་ཡ་ཡོད་མ་རེད་བ། འདི་འགྲོ་གྲོན་སྲིད་ས་ཅིག་རེད། ང་ཚོ་དབུས་ལ་འགྲོ་གྲོན་སྲིད་ས་རེད། ད་ག་ནང་བཞིན་ས་གནས་ལ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གསུམ་པ་འདི་ག་ལབ་ན་དུས་ད་ནམ་རྒྱུན་ཡིན་ན་ཅིག་སྦྲག་ཐོག་སྒུག་བསྡད་དུས་སྐབས་སུ་དུས་རྒྱུན་རིང་པོ་ཅིག་སྒུག་བསྡད་ཡ་ཆགས་ཀྱི་འདུག་ཙམ་པ་ལ་ས་གནས་ནས་བཏང་དུས་བདུན་ཕྲག་གཉིས་ནང་ལོགས་ལ་དེ་མ་འབྱོར་བའི་གནས་སྟངས་བྱས། ཨ་ནི་དུས་ཚོད་རྐྱེན་པས་དོ་བདག་སོ་སོར་ཛ་དྲག་དེ་འདྲ་འཕྲད་པ་ཡིན་ན་ཨ་ནི་ངའི་མི་ནས་བཏང་ཚར་ཡིན། ང་ལ་ད་ལྟ་འབྱོར་མ་སོང་ལབ་ཡ་གནས་སྟངས་ཆགས་འགྲོ་གི་རེད་བ། ད་གལ་སྲིད་དྲ་ཐོག་ནས་བཏང་བ་ཡིན་ན་དེ་རིང་བཏང་ན་དེ་རིང་འབྱོར་འགྲོ་ཡ་གི་གནས་སྟངས་ཆགས་དུས་སྐབས་སུ་ཁོ་རང་ལ་དཀའ་ངལ་མེད་པ་ཡིན་ན་ང་ཚོ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་དེབ་དེ་ས་གནས་ལ་མར་ཕུལ་ཐུབ་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ད་ཤོག་གུ་གི་སྲིད་ཚགས་ཅིག་རེད་བ། ད་འདི་ཚང་མ་ད་ང་ཚོའི་གི་དྲ་ཐོག་ཐོག་ནས་བསྒྱུར་ཡ་འདི་གི་ད་ཁེ་ཕན་འདྲ་བོ་བྱས་ན་ད་གལ་ཆེ་ཤོས་འདྲ་བོ་དེ་ཆགས་ཀྱི་འདུག་ཟེར་ལབ་ཞུ་ཡ་ཡིན། ད་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས་སོགས་དེ་ཨ་ནི་དྲ་ཐོག་ནས་འགེངས་ཤོག་བཀང་ཡས་ཀྱི་བཀང་སྟངས་དང་ད་ག་ནང་བཞིན་གྱི་འདི་གི་བརྒྱུད་རིམ་དེ་ངོ་སྤྲོད་ཞིག་གནང་རོགས་གནང་། ད་ག་ནང་བཞིན་ཡང་ལྷག་པར་དུ་མང་ཚོགས་ཀྱི་ངོས་ནས་འཆར་ཅན་ཨ་ནི་ནོར་འཁྲུལ་ཐེབས་འོས་ཀྱི་རེའུ་མིག་འདི་འདྲའི་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཟླ་བ་གཅིག་ཙམ་ཞིག་ཕྱིན་ཡོད་དུས་སྐབས་ལ་དྲ་ཚིགས་འདི་དབུ་འབྱེད་བྱས་ནས་ར། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ཡང་ད་ལྟ་མི་མང་གི་ངོས་ནས་ད་ནོར་འཁྲུལ་དེ་འདྲ་ཤོར་གྱི་ཡོད་ན་བཀང་བའི་སྐབས་ལ་དེ་ད་མཁྱེན་རྟོགས་ཆེད་དུ་ཨ་ནི་གསལ་བཤད་འདྲ་བོ་ཅིག་ཡོད་ན། ཡང་དྲ་ཐོག་འདི་འགེངས་ཤོག་བཀང་ཚར་བའི་རྗེས་ནས་ཡང་ཨ་ནི་མི་མང་གི་ངོས་ནས་གནང་དགོས་ཡ་གི་ལས་དོན་གཞན་དག་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ནང་བཞིན་ཡང་དཔྱ་ཁྲལ་ལག་དེབ་དེ་ད་འགེངས་ཤོག་བཀང་ཚར་དོ་བདག་ལ་ལག་པ་ལ་རག་ཡ་གི་དུས་ཚོད་དེ་ག་ཚོད་འདྲ་བོ་ཅིག་འགོར་གྱི་ཡོད་ན། ད་ང་ཚོ་གི་ད་ལྟ་དྲ་ཚིགས་འདི་ཁ་བྱང་འདི་greenbook.tibet.net་ལབ་ནས་ཞུ་གི་རེད་བ། འདི་ཐོག་མར་བརྒྱངས་པའི་སྐབས་སུ་ཨ་ནི་དོ་བདག་སོ་སོ་གིས་བརྒྱང་དགོས་ཡ་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། འདི་བརྒྱངས་པའི་སྐབས་སུ་ང་ཚོ་གི་ད་འདུག་ཅིག་དྲ་ཚིགས་འདི་འདུག་ཁ་ཕྱེ་བ་དང་ཨ་ནི་ཌེ་ཤ་བོཌ་ལབ་ནས་ང་ཚོ་ཞུ་གི་རེད་བ། འདི་ཁོ་རང་ཚོ་ཧོམ་པེཇ་ནང་ལ་འདི་འགྲོ་དུས་ཙམ་པ་ལ་sign in with Google་ལབ་ནས་ཅིག་ཐོན་གྱི་རེད། ད་འདི་ནང་ལ་མཁྱེན་དགོས་ཡ་གནས་སྟངས་ཅིག་ག་རེ་རེད་ལབ་ན། སོ་སོ་གི་ཇི་མེལ་གྱི་ཁ་བྱང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་དོ་བདག་ལ། ཇི་མེལ་ཁ་བྱང་དེ་ཐུར་ནས་སོ་སོ་གི་ད་གནས་ཚུལ་ཆ་ཚང་ག་རེ་གལ་སྲིད་དེབ་གསར་པ་ཞུ་གི་ཡོད་ན་གསར་པ་ཞུ་ཡས་ཀྱི་གནས་ཚུལ་ག་རེ་ག་རེ་བཀང་དགོས་ཀྱི་ཡོད་མེད་དེ་ད་ག་ནང་བཞིན་བཟོ་བཅོས་ཀྱི་གནས་ཚུལ་ག་རེ་ག་རེ་བཀང་དགོས་ཡོད་མེད་ཞུ་བ་འདི་ཆ་ཚང་ཞིག་བཀང་། འདི་བཀང་ཚར་བའི་རྗེས་ལ་འདི་ནང་ལོགས་ལ་འདྲ་པར་རྒྱང་ས་འབྱོར། འདྲ་པར་འདི་དོ་བདག་སོ་སོ་གི་ད་ད་ལྟ་ཉེ་བའི་ཆར་ལ་འདྲ་པར་རྒྱག་ཤོས་ཁ་གསར་ཤོས་འདྲ་བོ་ཞིག་ལབ་ར། འདི་འདི་ནང་ལ་བཀང་དགོས་པ་རེད། ག་ཅི་ལབ་ན་ང་ཚོ་དེབ་ནང་ལ་མར་འདྲ་པར་སྦྱར་ཡ་འདི་པར་ད་ག་རང་ནས་མར་བཤུས་ནས་འདུག་སེ་འདི་བྱེད་ཀྱི་ཡོད་ར། སབ་མིཊ་མ་བྱེད་སྔོན་ང་ཚོ་འདུག་སེ་ཡ་ མ་བཅུག་སྔོན་ནས་རེད་བ། དང་པོ་སྔོན་ལ་འགེངས་ཤོག་དེ་མར་ཕབ་ལེན་བྱེད། འདི་ག་ལ་ས་གནས་འགོ་འཛིན་རེད། སྐུ་ཚབ་དོན་གཅོད་རེད། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། རང་བདེན་ཚོགས་ཆུང་གི་དམ་ཕྲུག་མཚན་རྟགས་དེ་བཟོས། འདི་མཉམ་དུ་རྒྱབ་རྟེན་ཡིག་ཆ་ག་རེ་གནང་གི་ཡོད་པ་ཡིན་ན། བར་ཐི་སར་ཊི་ཕི་ཀེ་ཊི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་RC་ཀོ་པི་གནང་གི་ཡོད་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ས་གནས་སོ་སོ་ལ་དཔག་པའི་ཁྲིམས་མཐུན་ཡིག་ཆ་ག་རེ་ཡོད་པ་ཡིན་ན་འདི་གནང་དུས་ཙམ་པ་འདི་གི་དག་མཆན་བྱེད་རོགས། ཨེ་ཊེ་སི་ཊེ་ཤན་འོ་འདི་བཟོས། འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཡིག་ཆ་འདི་ཆ་ཚང་ཅིག་འདུག་བྱས་ནས་ཡ། དྲ་རྒྱ་ནང་ཡ་བཅུག་དགོས་རེད་བ། ཨབ་ལོཌ་བྱས། དེ་ནས་མཐའ་མ་དེ་ལ་གཞི་ནས་སབ་མིཊ་བྱས། ད་སབ་མིཊ་བྱས་ཚར་བའི་རྗེས་ལ་དོ་བདག་སོ་སོ་གི་ལས་འགན་འདྲ་བོ་དེ་ད་ག་རང་ལ་མཇུག་སྒྲིལ་འགྲོ་གི་རེད། དེ་རྗེས་དེ་ལ་ད་ས་གནས་འགོ་འཛིན་དང་སྐུ་ཚབ་དོན་གཅོད་ཀྱིས་གནང་ཡ་ཅིག་ཡོད་རེད་བ། ད་ང་ཚོའི་greenbook.tibet.འོ་དུས་ཙམ་པ་ལ་ས་གནས་འགོ་འཛིན་འདྲ་བོ་གི་ལས་ཁུངས་ཡིན་པ་ཡིན་ན་རེད། སྐུ་ཚབ་དོན་གཅོད་ལས་ཁུངས་ཡིན་པ་ཡིན་ན་དེ་དྲ་ཚིགས་དེ་ང་ཚོས་ད་རྒྱུན་དུ་ནམ་རྒྱུན་ང་ཚོ་ཕྱག་ལས་གནང་དུས་ག་སོ་ཨི་མེལ་དེ་ང་ཚོ་ད་ལས་ཁུངས་མ་གྲོལ་བར་དུ་དུས་སྒོ་ཕྱེ་ནས་བཞག་གི་ཡོད་རེད་བ། ད་ག་ནང་བཞིན་དྲ་ཚིགས་དེ་འདུག་བྱས་ནས་ད་ཁ་ཕྱེ་ནས་བཞག་ཡ་འདྲ་བོ་ཞིག་རེད། ད་དེ་རིང་ཉི་མ་དེ་ལ་ས་གནས་སོ་སོ་ནས་འགེངས་ཤོག་ག་ཚོད་མི་ག་ཚོད་བཀང་འདུག་འདི་ཆ་ཚང་བྱས་ས་གནས་འགོ་འཛིན་ལས་ཁུངས་ནས་འདུག་ཟེར་ཡ་ཡོད་རེད་བ། དེབ་གསར་པ་བཟོ་ཡ་དང་ལག་དེབ་འཕར་མ་ཞུ་ཡ་ལ་ད་དེ་དམིགས་བསལ་གྱི་གལ་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ད་དཔྱ་དེབ་བཟོ་བཅོས་རྒྱག་ཡ་གི་གནས་སྟངས་ཆགས་ཀྱི་རེད། ཨ་ནི་བོར་བརླག་ཞུ་ཡ་ཅིག་ཡོད་རེད་བ། འོ་འདི་གནས་སྟངས་འདི་སྐབས་སུ་ཨ་ནི་དོ་བདག་སོ་སོ་ནས་དེབ་རིན་གྱི་སྒོར་མོ་300་ཞིག་ཕུལ་དགོས་ཀྱི་རེད། ད་འོ་འདི་སྒོར་མོ་300་འདི་ཕུལ་དུས་ཙམ་པ་སྒོར་མོ་300་གི་འབྱུང་རྩིས་དེ་ཡིན་གཅིག་མིན་གཅིག་ད་ལྟ་ང་ཚོས་ཀྱི་དྲ་རྒྱ་ནང་ལོགས་ལ་འདུག་བྱས་ཡིག་ཆ་ཨབ་ལོཌ་བྱེད་དུས་ཙམ་པ་འདི་མཉམ་དུ་ཡ་འདུག་བཀང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་དྲ་ཚིགས་འདི་ནང་འདུག་མར་འགྲོ་དུས་ཙམ་པ་ལ་Microsoft Outlook Login འདུག་བྱས་ཐོན་གྱི་རེད། དེ་Outlook Login འདི་བེད་སྤྱོད་བཏང་ཡ་འདི་སོང་ན་ས་གནས་འགོ་འཛིན་ད་ང་ཚོ་ད་ལྟ་ཀམ་པུ་ཊར་ཚན་པ་ནས་འདུག་བྱས་ནས་ས་གནས་ཚང་མ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཚང་མ་ལ་འདུག་བྱས་ནས་ཁ་བྱང་དྲ་ཚིགས་ཁ་བྱང་རེ་རེ་ཡོད་རེད་བ། tibet.net ལབ་ནས་འདི་ཁ་བྱང་འདི་བརྒྱུད་ནས་འཛུལ། འདི་ནང་ལོགས་དཔེ་བཞག་ན་ད་ས་གནས་གཅིག་གི་དཔེ་ལེན་པ་ཡིན་པ་ཡིན་ན་བན་དྷ་ར་འདྲ་བོ་བྱས་ན་བན་དྷ་ར་ས་གནས་འགོ་འཛིན་གྱི་ཁྱབ་ཁོངས་མི་མང་ནང་ལོགས་ནས་འགེངས་ཤོག་ག་ཚོད་གསར་བཟོ་ག་ཚོད་བཀང་འདུག་བཟོ་བཅོས་ག་ཚོད་བཀང་འདུག་བོར་བརླག་ག་ཚོད་བཀང་འདུག་འདི་ས་གནས་འགོ་འཛིན་ཆ་ཚང་གཟིགས་ཡ་རེད། གཟིགས་བྱས་ནས་ལས་ཁུངས་སོ་སོ་ལ་འདུག་དམ་ཕྲུག་མཚན་རྟགས་ཟེར་ག་ཕེབས། ཨ་ནི་འདུག་བྱས་ནས་ཆ་ཚང་གནང་ཡོད་ན་ས་གནས་འགོ་འཛིན་མཁྱེན་གྱི་རེད་བ། ང་ཚོ་འདི་ནང་དྲ་རྒྱ་ནང་ལོགས་ལ་ས་གནས་དོ་བདག་གིས་བཀང་ཚར་བའི་རྗེས་ལ་དེ་ལ་ཨོབ་ཤན་གསུམ་ཞིག་ཐོན་གྱི་རེད། དང་པ། དེ་ནང་གཅིག་ཨེག་སེབ་ལབ་ནས་ཐོན་གྱི་རེད། གཅིག་ཀེས་རི་ཨོ་པན་ལབ་ནས་ཐོན་གྱི་རེད། གཅིག་རི་ཇེཀ་ལབ་ནས་ཐོན་གྱི་རེད་བ། ཀེས་རི་ཨོ་པན་འདི་ག་དུས་ཆགས་ཀྱི་ཡོད་ལབ་ན་འདུག་བྱས་ནས་ས་གནས་འགོ་འཛིན་གྱིས་ཀེས་རི་ཨོ་པན་བྱས་བཞག་པ་ཡིན་ན་རེད་བ། ཨ་ནི་འདི་བསྐྱར་དུ་ད་ལྟ་ཁོ་རང་གིས་ད་ཅི་བཀང་བཞག་རྒྱུ་དེ་ནང་ལོགས་ལ་ད་བཅུག་ཐེ་བ་རྒྱག་དགོས་ཡོད་ནའི་རེད། ཡང་འགེངས་ཤོག་བཀང་དུས་ཙམ་པ་ལ་བཀང་ཡས་ནོར་བ་ཡིན་ན་འདི་ནང་ལ་འགོ་ནས་བཀང་ཡས་ད་འདི་གི་གནས་སྟངས་ཆགས་ཀྱི་རེད། ད་ཡང་ཀེས་ཁ་ཤས་ནང་ལོགས་ལ་ས་གནས་འགོ་འཛིན་གྱིས་ཨ་ནི་དེ་མི་དེ་ད་དེབ་བཟོས་ཚར་རེད། ཁོ་ལ་དེབ་ད་གལ་སྲིད་གསར་པ་ཞུ་གི་ཡོད་ན་ཨ་ནི་དེབ་དེ་བསྐྱར་དུ་ཞུ་དགོས་ཡ་ཡོད་མ་རེད། ཁོ་ལ་དེབ་འགོ་ནས་རག་དགོས་ཡ་ཅིག་མ་རེད་ཤག་བསམ་པ་ཡིན་ན་འདུག་ཁ་ཐུག་རི་ཇེཀ་གནང་བཞག་ན་འགྲིག་གི་ཡོད་རེད། ཨ་ནི་ད་ཆ་ཚང་ཅིག་འགྲིག་གི་ཡོད་ན་ས་གནས་འགོ་འཛིན་གྱིས་འདུག་ཨེག་སེབ་གནང་ཚར་ན་ཨ་ནི་འདི་གི་ལོ་རྒྱུས་ཆ་ཚང་ཅིག་ད་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མ་དེབ་ཨ་མ་ཅིག་ཡོད་ན་འདི་ནང་ཁ་ཐུག་ཅིག་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་སིང་ཆགས་ཡོང་གི་རེད། ང་ཚོ་སིང་ཆགས་ཚར་བའི་རྗེས་ལ་ང་ཚོ་དེབ་བཟོ་ཡས་ཀྱི་ད་ཆ་རྐྱེན་འགྲོ་དེ་དེ་ནས་ཨ་ནི་དཔལ་འབྱོར་ལས་ཁུངས་ནས་འགོ་བཙུགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ང་ཚོ་འདི་ནང་ལོགས་ལ་དྲ་རྒྱ་ནང་ལ་སོ་སོ་གི་ཇི་མེལ་ནས་ཡར་འཛུལ་དུས་སྐབས་སུ་ཁྱེད་རང་གི་ད་ལྟ་སྙན་ཞུ་དེ་པྲོ་སེས་ག་པར་སླེབས་ཤག་འདི་གཅིག་ལྟ་ཡ་ཡོད་རེད། ང་ཚོ་ད་གལ་སྲིད་ར་ཡང་མཚམས་མཚམས་སོ་སོ་གི་ནོར་བ་བྱས་ཨ་ནི་གལ་སྲིད་ད་ས་གནས་ལ་ང་ཚོ་དྲི་རྩད་མར་བྱེད་དགོས་ཡོད་ན་དོ་བདག་ཁོ་རང་གི་དྲ་ཚིགས་ཁ་བྱང་ད་ག་རང་སྒང་ལ་ང་ཚོ་མར་ལན་སླེབས་ཀྱི་རེད། ཁྱེད་རང་ག་ཅིག་འདི་ནང་ལ་བཀང་སྟངས་འདི་འགྲིག་མི་འདུག་ལབ་ནས་ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ས་གནས་འགོ་འཛིན་རང་བརྒྱུད་ནས་འགྲོ་བྱས་དོ་བདག་ལ་ཡང་ས་གནས་འགོ་འཛིན་གྱི་ནས་ལན་དེ་མ་རག་བར་དུ་སྒུག་བསྡད་ཡ་འགྲོ་གནས་སྟངས་ཆགས་ཀྱི་འདུག་ད་ད་ལྟ་དེ་བྱེད་ཙམ་པ་ལ་ཇི་མེལ་བརྒྱུད་ནས་དོ་བདག་སོ་སོ་ལ་དེ་ལན་དེ་འབྱོར་གྱི་རེད། ད་ཁྱེད་རང་གི་གནས་ཚུལ་དེ་ད་གལ་སྲིད་འགྲིག་གི་ཡོད་ན་པྲོ་སེས་ནང་ལ་བསྡད། ཨ་ནི་གལ་སྲིད་ཚར་བ་ཡིན་ན་ལམ་སང་ཁོ་རང་འདི་ནང་ལ་འདུག་བྱེད་སྲིད་བྱས། ཨ་ནི་དེ་བཞིན་ད་དོ་བདག་ཁོ་རང་གིས་འདི་བཀང་ཚར་ན་ཨ་ནི་འདུག་དགོས་ཡས་རེད། ཨ་ནི་ང་ཚོས་ཀྱི་ཚར་ཚར་ན་ས་གནས་འགོ་འཛིན་ལ་ད་འགྲོ་སྟངས་འདི་ང་ཚོ་སྦྲག་ཐོག་བཏང་དགོས་ཡོད་རེད་བ། དེབ་བཟོས་ཚར་བའི་རྗེས་ལ་སྦྲག་ཐོག་གི་ལས་རིམ་འདི་ཁོ་རང་ཁོ་འགྲོ་སྟངས་ཅིག་ཡོད་དུས་ཙམ་པ་ར་འདི་དུས་ཚོད་སྐོར་ང་ཚོས་དཔལ་འབྱོར་ལས་ཁུངས་ནས་ད་ལྟ་དེབ་བཟོ་ཡས་ཡོད་རེད་བ། འདི་དུས་ཚོད་འདི་ད་འགེངས་ཤོག་དང་ཡིག་ཆ་ཚང་མ་ཏག་ཏག་འགྲིག་གི་ཡོད་པ་ཡིན་ན་བདུན་ཕྲག་གཉིས་གསུམ་ནང་ལོགས་ཚར་འགྲོ་གི་རེད། ད་གལ་སྲིད་ཡང་དྲི་བ་བཏང་དགོས་ཡ་གནས་སྟངས་བྱས་ཨ་ནི་འདི་ནས་དོ་བདག་སོ་སོ་ནས་ལན་མ་འབྱོར་བ་ཡིན་ན་དུས་ཡུན་ད་འདི་ལས་མང་འགོར་སྲིད་ཀྱི་རེད་བ། འོ་ནོ་དེ་འདི་གཅིག་རེད་ཤག་ང་ཚོ་ད་ལྟ་དེབ་ཕོམ་ཤོག་བརྒྱངས་པའི་སྐབས་སུ་རྣམ་པ་ཚོ་ས་གནས་ནས་ནོར་བཅོས་དང་ད་ང་ཚོ་གི་བཟོ་བཅོས་ལ་ནི་འགེངས་ཤོག་ཁག་དགུ་ཅིག་ཡོད་རེད། འདི་ནང་ལོགས་ལ་འདུག་ཕྱིན་དང་པོ་ངས་དྲ་རྒྱ་དྲ་ཚིགས་འདི་ཁ་ཕྱེ་བ་དང་གསར་བཟོ་འགེངས་ཤོག་ལ་ནི་ནིའུ་གྷི་རིན་བུག་ལ་ཅིག་ཐོན་གྱི་རེད། འདི་བ་འདི་ལ་མོ་ཌི་ཕི་ཀེ་ཤན་ལ་ཅིག་ཐོན་གྱི་རེད་བ། མོ་ཌི་ཕི་ཀེ་ཤན་ལ་འདི་བཟོ་བཅོས་རྒྱག་ཡ་གནས་སྟངས་ཅིག་ཡོད་རེད་བ། འདི་ལ་གོ་དགོས་རེད། ཨ་ནི་འདི་ནས་བ་འདི་ལ་བོར་བརླག་ལ་དེབ་གལ་སྲིད་བརླག་པའི་གནས་སྟངས་འགྲོ་ཡིན་ན་འདི་བྱས། ཨ་ནི་མཐའ་མ་དེ་ལ་བུག་ཕུལ། བུག་ཕུལ་ལ་འདི་དཔྱ་དེབ་འཕར་མ་ད་གལ་སྲིད་དེབ་རྫོགས་པའི་གནས་སྟངས་ཆགས་ཀྱི་ཡོད་ན་ཨ་ནི་དེབ་བསྐྱར་དུ་ཞུ་ཡ་ལ་ཨ་ནི་བུག་ཕུལ་ལ་ནི་ཞུ་གི་རེད་བ། ད་མང་པོ་ཅིག་གིས་ད་ལྟ་ཁ་སང་མོ་ཌི་ཕི་ཀེ་ཤན་འདི་ནང་ལོགས་ལ་བཟོ་བཅོས་ལ་ནི་ང་ཚོ་ད་ཁག་དགུ་ཡོད་རྒྱུ་འདི་ནང་ལོགས་ནས་ཨ་ནི་སོ་སོ་གི་ད་གནད་དོན་ག་རེ་ག་ལ་འགྱུར་བ་བཏང་དགོས་ཀྱི་རེད། མིང་འགྱུར་བ་བཏང་ན་མིང་འགྱུར་གྱི་འགེངས་ཤོག་ཡོད་རེད། སྐྱེས་ལོ་སྐྱེས་ཚེས་དང་སྐྱེས་ཡུལ་འགྱུར་བ་བཏང་དགོས་ན་འདི་གི་འགེངས་ཤོག་ཡོད་རེད། ད་ག་ནང་བཞིན་ད་སོ་སོ་ཕ་མེས་ཀྱི་ལོ་རྒྱུས་ནང་ལོགས་ལ་ འགྱུར་བ་གཏང་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་ན་མིང་གི་དག་ཆ་དང་དེ་འདྲས་ཨ་ནི་འདི་བཟའ་ཟླ་ཕ་མ་བུ་ཕྲུག་ཁ་སྐོང་ལབ་ནས་འགེངས་ཤོག་ཅིག་ཡོད་རེད་བ། ད་འདི་ནང་ལོགས་ནོར་བཅོས་ལབ་ནས་འགེངས་ཤོག་ཅིག་ཡོད། ད་ནོར་བཅོས་འདི་དང་བཟོ་བཅོས་འདི་མང་པོ་ཅིག་འཁྲུག་བསྡད་ཀྱི་འདུག་ནོར་བཅོས་ལབ་དུས་ང་ཚོ་ག་རེ་ཞུ་དགོས་རེད་ལབ་ན། ནམ་རྒྱུན་དུ་ང་ཚོ་ས་གནས་ནས་ཡར་བཀང་ཡོང་དུས་དོ་བདག་སོ་སོ་གི་གནས་ཚུལ་ཏག་ཏག་བཀང་བ་བྱས། ཡང་འདི་ནང་ལོགས་ལ་དག་ཆ་གི་ཆ་ཤས་ཡོད་རེད་བ། ང་ཚོའི་གི་དག་ཆ་བཀང་དུས་ཙམ་པ་བོད་པའི་གི་ཐ་སྙད་བེད་སྤྱོད་བཏང་སྟངས་མང་པོ་ཅིག་གི་དག་ཆ་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། དེ་བཞིན་སོ་སོ་གི་ཏག་ཏག་བཀང་ཡོད་རེད་དེ། ཡིན་ནའི་ལས་ཁུངས་ནས་ཡར་བཏང་ཡོང་དུས་ཙམ་པ་བྲིས་ནོར་ཤོར་བ་རེད། ཡང་དཔལ་འབྱོར་ལས་ཁུངས་ནས་འདུག་སེ་ས་གནས་ལ་མར་ཕུལ་དུས་སྐབས་སུ་ནོར་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ང་ཚོ་མི་ཡིན་དུས་སྐབས་སུ་དེ་བར་ལ་དེ་འདྲ་ནོར་བའི་སྐབས་སུ་ད་འདི་ནང་ལོགས་ལ་ང་ཚོ་ཆ་རྐྱེན་ཅིག་ག་རེ་བསྐྲུན་ཡོད་ལབ་ན། དེབ་འདི་ས་གནས་ལ་མར་འབྱོར་ཚར་དོ་བདག་སོ་སོ་ཕྱག་ལ་རག་གི་རེད་བ། ཟླ་བ་12་ནང་ཚུད་ལ་གལ་སྲིད་ཨ་ནི་འདི་ནང་ལ་ལས་ཁུངས་ནས་ནོར་བའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ཨ་ནི་དེབ་འདི་རིན་མེད་ཐོག་ནས་ཡར་རང་འཇགས་བསྡུ་བཏང་བྱས། ངེད་ཀྱིས་སྔོན་མ་ཐོག་མར་བཀང་བའི་སྐབས་སུ་ཡིག་ཆ་དང་འགེངས་ཤོག་གཞིར་བཟུང་གིས་ཏག་ཏག་བཀང་ཡོད་དེ། ང་རང་ལག་པར་རག་པའི་སྐབས་སུ་ཨ་ནི་འདི་འདི་འདྲ་ཞིག་ནོར་བཞག་ལབ་ཡོད་ན། ཁོ་རང་གིས་དེབ་རིན་འདི་ཕུལ་མི་དགོས་པ་བྱས་དུས་ཁ་ཐུག་ཅིག་འགྱངས་ཆོག་གི་རེད། ད་འདི་ཟླ་བ་12་ཀྱི་དུས་ཚོད་དུས་ཡུན་འདི་བརྒལ་བ་ཡིན་ན་ཡང་བསྐྱར་དུ་ཞུ་ཡས་དེ་ཡང་ནམ་རྒྱུན་ནང་བཞིན་འགྲོ་སྟངས་ཀྱི་ད་མིང་འགྱུར་བ་གཏང་གི་ཡོད་ན་བཟོ་བཅོས་རྒྱག་ཡས་དེ་ལས་རིམ་ད་ག་རང་མཐུད་འགྲོ་དགོས་བྱེད་ཀྱི་རེད་བ། ད་བཟོ་བཅོས་ལབ་དུས་ཙམ་པ་ལ་ད་བཟོས་དུས་སྐབས་སུ་ད་སོ་སོ་གི་ག་རེ་ཡིག་ཆ་ཏག་ཏག་མ་སྤྲད་པ་དང་དེ་འདྲས་ཀྱི་གནས་སྟངས་ཆགས་ནས་རེད་བ། ད་དེ་སྔ་ཡིག་ཆ་ནང་ལོགས་ལ་ནོར་འཁྲུལ་ཤོར་བ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་དུས་བཟོ་བཅོས་དང་ནོར་བཅོས་ཀྱི་གོ་ནོར་དེ་གི་རྐྱེན་གྱིས་ད་ཡང་འགེངས་ཤོག་འགྱངས་སྟངས་ལ་ཏིས་ཏིས་དཀའ་ངལ་འཕྲད་ཀྱི་འདུག་གཅིག་ད་ང་ཚོ་འདི་ཞུ་བསམ། ད་ས་གནས་མང་པོ་ཅིག་ནས་བོར་བརླག་འགེངས་ཤོག་འདུག་སེ་བཀང་ནས་བཏང་ཡོང་གི་འདུག་བ། དེ་བཀང་བའི་སྐབས་སུ་ཨ་ནི་བོར་བརླག་འགེངས་ཤོག་རྐྱང་པ་ཡིན་པ་ནི་གནས་སྟངས་གང་ཡང་ཡོད་མ་རེད། ཡིན་ནའི་བོར་བརླག་མཉམ་དུ་ཡང་གནས་ཚུལ་འགྱུར་བ་གཏང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་འགྱུར་བ་གཏང་དུས་ཙམ་པ་ལ་མང་པོ་ཞིག་གིས་བོར་བརླག་འགེངས་ཤོག་དེ་འདུག་སེ་བཀང་། ཨ་ནི་འདི་ནང་བཞིན་ཡང་བཟོ་བཅོས་རྒྱག་ཡ་གི་གནས་སྟངས་ལ་ཡིན་པ་ཡིན་ན་སྐྱེས་ཚེས་སྐྱེས་ཡུལ་འདྲ་ཅིག་འགྱུར་བ་གཏང་དགོས་ན་དེ་བཀང་བྱེད་དུས་ཙམ་པ་ད་ཁོ་མི་གཅིག་ལ་འགེངས་ཤོག་མ་འདྲ་གཉིས་སླེབས་འདུག་གལ་སྲིད་བོར་བརླག་དང་ནོར་བཅོས་བཟོ་བཅོས་གཉིས་ཆ་བཀང་དགོས་ཀྱི་ཡོད་ན། ཨ་ནི་བཟོ་བཅོས་རང་གི་འགེངས་ཤོག་ནང་འགྲོ། གལ་སྲིད་ཁྱེད་རང་མིང་འགྱུར་བ་བཏང་ཡ་ཡིན་པ་ཡིན་ན་དེ་མཉམ་དུ་ཁྱེད་རང་དེབ་བརླག་ཡོད་ན། ཁོ་མར་མར་མར་འགྲོ་དུས་ཙམ་པ་ལ་བ་དེ་ལ་ང་ཚོ་གི་ལས་རིམ་གསུམ་པ་ད་ང་ཚོ་ནེགསི་ནེགསི་ལ་འགྲོ་གི་རེད་བ། ནེགསི་འགྲོ་དུས་ཙམ་པ་གསུམ་པ་དེ་ནང་ལ་ཨ་ནི་ཁྱེད་རང་ཨབ་ཌེཊ་དགོས་ཀྱི་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་ལོགས་ལ་ཨ་ནི་ཁྱེད་རང་གི་ཨབ་ཌེཊ་ཕྱིན་འགྲོ་ཡ་རེད། ད་དེབ་བརླག་པའི་གནས་སྟངས་ཅིག་ཡོད་རེད་བ། ད་ག་རང་ནས་ཁ་གསལ་པོ་ཆགས་ཡོང་གི་རེད། ཁོ་བོར་བརླག་ལོགས་སུ་བཀང་མི་དགོས་པ་བྱས། བོར་བརླག་གི་གནས་སྟངས་རྐྱང་པ་ཡིན་པ་ཡིན་ན་བོར་བརླག་གཅིག་པོ་བཀང་བཞག་འགྲིག་གི་རེད། བོར་བརླག་ནོར་བཅོས་བྱེད་དགོས་ཡའི་གནས་སྟངས་དེ་འདྲ་ཡིན་པ་ཡིན་ན། ད་ལྟ་བཟོ་བཅོས་ཀྱི་ལམ་དེ་ནས་འགྲོ། འདི་ནང་ལ་ཨབ་ཌེཊ་བྱེད་ཡ་ཅིག་ཡོད་རེད་བ། འོ་འདི་འདྲས་བྱས་ནས་འདུག་སེ་བཀང་ཡ་རེད་ཟེར་ལབ་ཞུ་ཡ། ད་ལྟའི་བར་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནང་ལ་ཡང་ཨ་ནི་ད་ལྟ་དཔྱ་ཁྲལ་ལག་དེབ་གསར་བཟོ་དང་ནོར་བཅོས་སོགས་ཀྱི་ཨ་ནི་འདི་དྲ་ལམ་བརྒྱུད་ནས་འགེངས་ཤོག་བཀང་མཁན་ག་ཚོད་འདྲ་འབྱོར་སོང་། ཡང་ཚན་པའི་ངོས་ནས་ད་དྲ་ལམ་གྱི་བརྒྱུད་ནས་འགེངས་ཤོག་བཀང་ཡས་ཀྱི་བརྒྱུད་རིམ་འདི་འགོ་བཙུགས་པ་ནས་བཟུང་གི་ཨ་ནི་ད་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་གྲངས་ཐོ་ཚན་པའི་ངོས་ནས་ནི་ད་དཀའ་ངལ་འདྲ་བོ་དམིགས་བསལ་ག་རེ་འདྲ་བོ་འཕྲད་ཡོད་ན། ཕྱི་ཟླ་9་པའི་ཚེས་1་ནས་འདུག་བྱས་ནས་ལག་བསྟར་བྱས་འགོ་བཙུགས་རེད་བ། དེ་ནས་ད་ལྟ་བར་དུ་འགེངས་ཤོག་431་ཅིག་འབྱོར་སོང་། ད་431་དེ་ནང་ལོགས་ལ་ཅིག་དབྱེ་འབྱེད་འདྲ་བོ་བྱས་པ་ཡིན་ན་དེབ་བཟོ་བཅོས་རྒྱག་ཡ་དེ་219་ཅིག་འབྱོར་ཤག་ད་ག་ནང་བཞིན་ཨ་ནི་བོར་བརླག་39་བྱས། ལག་དེབ་འཕར་མ་26། ཨ་ནི་གསར་བཟོ་147་འདུག་འབྱོར་སོང་བ། ད་ང་ཚོ་ད་ལྟ་འགེངས་ཤོག་འདི་བཀང་བའི་སྐབས་སུ་འགེངས་ཤོག་འདི་མང་པོ་ཅིག་ད་ས་གནས་ལ་གོ་རྟོགས་མེད་པ་རེད། ང་ཚོ་སྤྱིར་བཏང་ནས་དྲ་རྒྱ་ནང་ལོགས་ལ་འདུག་སེ་མར་གཟིགས་ཡོང་དུས་ཙམ་པ་ལ་དེ་ལ་ང་ཚོ་ཊུ་ཊོ་རི་ཡལ་པེ་ཇི་ཅིག་བཞག་ཡོད་རེད། དེབ་ཀྱི་འདུག་དྲ་ཚིགས་འདི་འདུག་སེ་མར་གཟིགས་ཡོང་དུས་ཁོ་རང་ནང་ལོགས་དང་པོ་ངས་སོ་སོ་མ་འཛུལ་གོང་ལ་ཨ་ནི་འགྲོ་སྟངས་ག་འདྲས་ག་འདྲས་ཡིན་མིན་ཅིག་ཆ་ཚང་ཅིག་ཡོད་རེད་དེ། ཡིན་ནའི་མང་པོ་ཅིག་འདི་གཟིགས་ཀྱི་ཡོད་ས་མ་རེད། འདི་བྱེད་དུས་ཙམ་པ་ལ་ད་གལ་སྲིད་དོ་བདག་ཅིག་གིས་ད་ཤིམ་ལ་འདྲ་བོ་ཅིག་འདི་འདུག་སེ་བརྒྱངས་པ་ཡིན་ན་ནོར་བ་ཡིན་ན་ལམ་སང་ཅིག་ཁོ་གིས་སབ་མིཊ་བྱེད་ཚར་རྒྱུ་འདི་ད་ག་རང་མཇུག་མཐུད་བྱས་ནས་ལམ་སང་ཅིག་ཡང་འགེངས་ཤོག་གསར་པ་བརྒྱངས་བྱས་ནས་འགེངས་ཤོག་གཉིས་གསུམ་འདི་འདྲས་མི་གཅིག་གིས་བརྒྱང་ཡ་ཡོང་གི་འདུག་ད་ང་ཚོ་དཀའ་ངལ་ག་རེ་ཆགས་ཀྱི་ཡོད་ལབ་ན་འགེངས་ཤོག་གཉིས་གསུམ་འདི་ས་གནས་ནས་བཀང་ད་ག་ནང་བཞིན་ས་གནས་འགོ་འཛིན་གྱིས་འདུག་སེ་ཞིབ་འཇུག་ཅིག་ནན་པོ་ཅིག་གནང་མ་ཐུབ་པ་ཡིན་ན་འགེངས་ཤོག་གསུམ་ཅིག་ད་ག་རང་མི་གཅིག་གི་མིང་ཐོག་ལ་འདུག་སེ་ང་རང་ཚོ་གྲངས་མཛོད་ནང་སླེབས་བསྡད་ཡ་ཆགས་ཀྱི་འདུག་ད་ང་ཚོ་འདི་ནང་ལོགས་ལ་ངོ་ཤེས་བྱས་ཏེ་འགེངས་ཤོག་གཅིག་མི་བྱེད་ཐུབ་མ་རེད་བ། དོ་བདག་ལ་ང་ཚོ་ད་ལྟ་བརྒྱུད་རིམ་འདི་བརྒྱུད་ནས་འགེངས་ཤོག་བཀང་བའི་སྐབས་སུ་ཡིན་གཅིག་མིན་གཅིག་དང་པོ་ངེད་ལ་འདུག་སེ་སབ་མིཊ་མ་གནང་སྔོན་ནས་ས་གནས་འགོ་འཛིན་གྱི་དམ་ཕྲུག་མཚན་རྟགས་ཟེར་ཡ་རེད། ཡིག་ཆ་སྒང་ལ་དག་མཆན་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཆ་ཚང་ཅིག་ཚར་མ་ཚར་བར་དུ་འདུག་སེ་སབ་མིཊ་མ་གནང་རོགས་བྱེད་ཟེར་ལབ་ཞུ་ཡ་ཡིན། ཨ་ནི་མང་པོ་ཅིག་ཡང་འདྲ་པར་ད་ཀྱོག་ཀྱོག་དེ་འདྲས་ཡོད་རེད་བ། ད་འདུག་སེ་ས་གནས་ནས་བཀང་ཡོང་དུས་ཙམ་པ་ལ་གནས་སྟངས་ཅིག་ག་ལབ་དགོས་རེད། མགོ་མ་ཚོས་པའི་གནས་སྟངས་ཡིན་ན་འདྲ་པར་ད་འདྲ་པར་ང་ཚོ་འདི་ད་ག་རང་མར་བཤུས་འདི་བྱེད་དུས་འདྲ་པར་ཀྱོག་ཀྱོག་དེ་འདྲས་བྱས་ཁ་གསལ་པོ་ཞེ་དྲག་མེད་སྐྱོ་ཞེ་ར་བ་མི་གི་གདོང་པ་ཞེ་དྲག་ངོ་ཤེས་མ་ཐུབ་ཡ་འདི་འདྲས་འདུག་ཨ་ནི་པར་དཔེ་རྙིང་པ་འདི་འདྲས་འདྲ་པར་འདི་ཡིན་གཅིག་མིན་གཅིག་ཁ་གསར་ཤོས་ཤིག་ད་ད་ལྟའི་ཆ་ལ་ཁྱེད་རང་གི་པར་ཉེ་ཆར་རྒྱག་ཚར་ཤོས་དེ་འདི་ཚོ་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་འདུག་ཟེར་ཞུ་ཡ། ད་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་ནོར་བཅོས་བོར་བརླག་ད་ནང་བཞིན་གྱི་ཤོག་གུ་འཕར་མ་ལེན་དགོས་ཡ་ད་དེ་འདྲས་ཀྱི་ད་གནས་སྟངས་བརྗོད་ར། དྲ་ལམ་བརྒྱུད་ནས་མ་ཡིན་པ་ཡང་སྔོན་མ་ཡིན་ན་ད་ལྟ་ས་གནས་འགོ་འཛིན་དང་ད་ནང་བཞིན་གྱི་འབྲེལ་ཡོད་ས་གནས་ནས་ད་འགེངས་ཤོག་བཀང་ཨ་ནི་ཚུར་དཔལ་འབྱོར་ལས་ཁུངས་ལ་བསྐུར་གནང་དགོས་ར། དེ་གི་བརྒྱུད་རིམ་དེ་ད་དུང་རང་འཇགས་བསྡད་ཡོད་རེད་པས། ཨ་ནི་ཡང་ད་greenbook.tibet.net གི་ཨ་ནི་དྲ་ཚིགས་བརྒྱུད་ནས་ཡང་བོད་མི་རྣམས་ལ་ཡང་མཁྱེན་རྟོགས་དགོས་ཡས་ཀྱི་གནད་དོན་གལ་ཆེ་བ་ཁག་དེ་འདྲ་དམིགས་བསལ་དེ་འདྲ་ཡོད་ན་ཅིག་གསུང་རོགས་གནང་། ད་ཁ་སང་ད་ལྟ་འོས་བསྡུ་ལས་ཁུངས་ཀྱིས་འདུག་སེ་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་རེད། དེ་ཚེས་7ཉིན་མོ་དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་གནང་ཚར་བའི་དེ་ཚེས་9དེ་ལ་ང་ཚོ་ལས་ཀྱི་དཔལ་འབྱོར་ལས་ཁུངས་ནས་འདུག་སེ་ས་གནས་ས་ཐོག་ལ་འདུག་སེ་མར་གསལ་བསྒྲགས་ཕྱིན་ཡོད་རེད། ཨ་ནི་ད་འོས་བསྡུ་གི་གསལ་བསྒྲགས་གཞིར་བཟུང་གིས་ད་ང་ཚོ་ད་མང་པོ་ཅིག་ད་ལྟ་དེབ་གསར་པ་བཟོས་བསྡད་དང་བོར་བརླག་དང་དེ་ཚོ་གནས་སྟངས་ལ་ག་རེ་དཀའ་ངལ་ཡོད་མ་རེད། ཡིན་པ་ཡིན་ནའི་དེབ་བཟོ་བཅོས་རྒྱག་ཡ་བཏང་རྒྱུ་མང་པོ་ཅིག་ད་དྲི་བ་མར་དྲིས་ད་ལྟ་བར་དུ་ལན་མ་འབྱོར་ག་ཡིན་ན་ད་དགུང་ལོ་18ཀྱི་ཡན་ཡིན་པ་ཡིན་ན་འོས་བསྡུ་གི་ཐོབ་ཐང་དེ་ཡོད་དུས་སྐབས་སུ་ད་འདུག་སེ་ལྷག་བསྡད་པ་ན་ས་གནས་ལ་ཡང་དེབ་སྐྱེལ་བྱེད་ཡ་མེད་པའི་དཀའ་ངལ་ཅིག་བྱས། ཨ་ནི་གཞུག་མ་འོས་ཤོག་བླུག་དུས་འོས་ཤོག་བླུག་ཡ་རག་མ་སོང་ལབ་དཀའ་ངལ་ཅིག་ཡོང་གི་འདུག་བ། ནམ་རྒྱུན་དུ་འདི་འདྲའི་དཀའ་ངལ་རེ་ཟུང་རེ་ཟུང་ཡོང་གི་འདུག་འདི་འདྲ་བྱེད་དུས་ཙམ་པ་ལ་ང་ཚོའི་ས་གནས་ཚང་མ་ལ་འདུག་སེ་གསལ་བསྒྲགས་ཅིག་ཕུལ་བྱས་ནས་ད་ལྟའི་ཆ་ལ་མར་ས་གནས་ལ་མར་ཀློག་གི་ཡོད་ཟེར། ཡིན་གཅིག་མིན་གཅིག་གི་ཛ་དྲག་ཡས་ཀྱི་གནས་སྟངས་འདི་འདྲ་མེད་པ་ཡིན་ན་ཨ་ནི་ད་ལྟ་དེབ་བཟོ་བཅོས་རྒྱག་ཡས་ཀྱི་ལས་རིམ་ཅིག་ཡོད་རེད་བ། དེ་འོས་བསྡུ་ཚར་ཚར་བའི་ད་ལྟ་ང་ཚོ་ཕྱི་ཟླ་4པའི་གི་ཚེས་26བར་དུ་འདུག་སེ་ང་ཚོ་འོས་བསྡུ་གི་ལས་རིམ་འདི་འགྲོ་བཞིན་པ་ར། འདི་གི་རྗེས་ལ་ཨ་ནི་ཁྱེད་རང་ཚོ་ག་དུས་ཕུལ་ན་གི་ད་ནམ་རྒྱུན་ནང་བཞིན་སྔར་རྒྱུན་ནང་བཞིན་འགྲོ་ཡ་ཡོད་རེད། འདི་བྱེད་དུས་ཙམ་པ་ལ་ད་ལྟའི་ཆ་ལ་ང་ཚོའི་ཁ་སང་ཚེས་15ནས་འདུག་སེ་མར་ས་གནས་ཚང་མ་ལ་འདུག་སེ་དཔྱ་དེབ་འདི་ཚོ་མར་ཀློག་ཡ་གི་འགོ་བཙུགས་ཡིན། ད་གཞན་པ་གི་ད་ནམ་རྒྱུན་གྱི་འགྲོ་སྟངས་གཞིར་བཟུང་གིས་ད་དེབ་ཆ་ཚང་འདྲ་བོ་ཅིག་ཡིན་པ་ན་ཕྱི་ཟླ་9པའི་གི་ཚེས་1ནས་བྱས་ནས་ད་ང་ཚོའི་གི་དྲ་རྒྱ་བརྒྱུད་ནས་འགེངས་ཤོག་བཀང་བསྡད་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ནའི་ས་གནས་རེ་ཟུང་རེ་ཟུང་འདི་ད་ཉུང་ཤས་ཅིག་ད་ད་ལྟའི་གི་ནམ་རྒྱུན་འགྲོ་སྟངས་ནང་བཞིན་བྱས་ནས་འགེངས་ཤོག་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་འདི་བརྒྱུད་རིམ་འདི་མུ་མཐུད་ནས་ཡོད་རེད། ད་ཡིན་པ་ནས་བཀའ་ཤག་གི་དགོངས་གཞི་གཞིར་བཟུང་གིས་ག་ལེ་ག་ལེ་ད་ས་གནས་ས་ཐོག་ནས་སོ་སོ་གིས་ད་གནས་སྟངས་འདི་མགོ་ཚོས་ཀྱི་ཚོས་ཀྱི་བྱས། ད་ལས་ཀ་ང་ཚོ་ལས་གཞི་ག་རེ་ཅིག་སྤེལ་བ་ཡིན་ན་དང་པོ་ལག་ལེན་བསྟར་དུས་ཙམ་པ་དཀའ་ལས་ཡོད་རེད། ག་ཅི་ན་ན་མང་ཆེ་གིས་འདི་འདྲའི་ཅིག་དྲ་ཐོག་གི་གནས་སྟངས་འདི་མགོ་མ་ཚོས་པས་རེད། ས་གནས་ནས་ཡང་འདུག་སེ་རྒྱག་ཡ་གི་དཀའ་ངལ་འདུག་ལབ་དུས་ཙམ་པ་ལ་ཨ་ནི་འདི་ལ་ཅིག་གདོང་ལེན་མ་བྱེད་བྱས་ན་འདི་དཀའ་ལས་ཁག་པོ་འདུག་ཡོང་གི་མི་འདུག་གསུང་ཡ་དེ་འདྲ་མང་པོ་བྱུང་གི་འདུག་ཨ། ད་ཐོག་མར་འགོ་བཙུགས་དུས་འཆར་གཞི་ག་རེ་ཡིན་ན་དང་པོ་ནས་འགོ་བཙུགས་དུས་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ག་ལེ་ག་ལེ་གནང་གིན་གནང་གིན་འདུག་བྱེད་དུས་ཡང་ལས་སླ་རུ་སླ་རུ་འགྲོ་ཡ་ཅིག་ཡོང་གི་འདུག་ཨ། ད་དེ་བྱེད་དུས་ཙམ་པ་ལ་ད་ལྟའི་ཆ་ལ་ང་ཚོ་ཉུང་ཤས་ཤིག་སླེབས་ཀྱི་ཡོད་རེད། དེའི་གཞིར་བཟུང་གིས་ང་ཚོས་ཀྱི་ནམ་རྒྱུན་ནང་བཞིན་བཟོས་ནས་མར་ས་གནས་ལ་བཏང་གི་ཡོད་རེད། གནས་སྟངས་དེ་ཡག་རུ་ཡག་རུ་འགྲོ་བ་ན་ད་ཡང་དེ་མཚམས་གཉིས་ཆ་ནས་ཕ་གི་ནས་དེབ་གསར་པ་བཟོ་ཡ་བཟོ་བཅོས་རྒྱག་ཡ་དེ་ཅིག་ནམ་རྒྱུན་ནང་བཞིན་སྦྲག་ཐོག་སླེབས་བསྡད་ཡ་བྱས། ཡང་འདི་ནས་མར་དྲ་རྒྱ་བརྒྱུད་ནས་རྒྱང་བསྡད་ཡ་བྱེད་དུས་ཙམ་པ་ལ་ལས་ཀ་གཉིས་མཉམ་དུ་ཡོང་གི་མ་རེད། དེ་བཞིན་ག་ལེ་ག་ལེ་འདུག་སེ་ང་ཚོ་སྒོ་རྒྱག་ཡ་གི་འཆར་གཞི་ཅིག་ཡོད་རེད། བཀའ་ཤག་གི་ལམ་སྟོན་གཞིར་བཟུང་གི་དྲ་ཚིགས་རང་ནས་བཀང་དགོས་ཡ་ཅིག་ད་ང་ཚོ་ད་ལྟ་ཆ་ལ་རྒྱ་གར་གྱི་སྐྱབས་བཅོལ་ལག་ཁྱེར་ཡིན་པ་ཡིན་ནའི་རེད། ཨ་ནི་ཕྱི་སྐྱོད་ལག་ཁྱེར་ཞུ་ཡི་དུས་ཙམ་པ་ལ་ཆ་ཚང་ཅིག་ང་ཚོ་དྲ་ཐོག་རྒྱང་ནས་བརྒྱུད་ནས་མི་ཤེས་འགྲོ་ས་ལམ་ཁ་ཡོད་མ་རེད་བ། འདི་ཚོ་གནས་ཚུལ་གྱི་གནས་སྟངས་འགྲོ་ཐུབ་ཀྱི་ཡོད་ན་དཔྱ་དངུལ་ལག་དེབ་ཀྱི་དྲ་ཚིགས་བཀང་ཡ་དེ་འདི་འདྲའི་འདི་ནང་བཞིན་ཆ་བཟང་པོ་དང་དཀའ་ལས་ཁག་པོ་ཡོད་མ་རེད། ད་ཅིག་དེ་ཚོ་ཙམ་པ་ལ་ག་ལེ་ག་ལེ་ཅིག་གོ་ད་གོམས་གཤིས་ཐེབས་འགྲོ་ཡ་ཅིག་རེད་འགྲོ་ཞུ་ཡ་ཡིན། འགེངས་ཤོག་དེ་ཡིན་གཅིག་མིན་གཅིག་གལ་སྲིད་སོ་སོ་གིས་གཅིག་བཀང་ནས་ཨ་ནི་གལ་སྲིད་ནོར་བའི་གནས་སྟངས་འདྲ་ཆགས་པ་ཡིན་ན་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་འབྲེལ་བ་གནང་རོགས་བྱེད། ཡང་མིན་ན་སྐུ་ཚབ་དོན་གཅོད་འདི་མིན་ན་དཔལ་འབྱོར་ལས་ཁུངས་ཁ་ཐུག་འབྲེལ་བ་གནང་བྱས་འགྲོ། ངེད་ཀྱིས་འདི་འགེངས་ཤོག་བཀང་དུས་ཙམ་པ་ནོར་སོང་། ད་འདིའི་གཞུག་གུ་དེ་གནས་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ལ་ནི་བཀའ་འདྲི་ཞུ་བ་ཡིན་ན་ས་གནས་ནས་ལན་འདུག་སེ་གནང་གི་རེད། ང་ཚོ་འདི་ནས་ལས་བྱེད་ད་ལྟ་ང་ཚོ་ལས་བྱེད་བཞི་ཡོད་རེད། ཁ་པར་རྣམ་པ་ས་གནས་མང་ཆེ་ལ་ཡོད་རེད་བ། འདི་བྱེད་དུས་ཙམ་པ་ཁ་ཐུག་ཁ་ཐུག་འབྲེལ་བ་ཞུས་བྱས་ང་ཚོའི་གནས་སྟངས་འདི་འདྲས་འདི་འདྲས་རེད། ཚང་མས་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། ད་འགེངས་ཤོག་བཀང་ཡ་འདི་འབད་བརྩོན་ནམ་རྒྱུན་ད་ས་གནས་འགའ་ཤས་འགའ་ཤས་ལ་ད་ག་ལབ་དགོས་རེད། ས་གནས་འགོ་འཛིན་ཕྱག་རོགས་གནང་རོགས་བྱེད། ད་ས་གནས་འགོ་འཛིན་འོག་ལ་ད་འགན་འཁྱེར་མཁན་དེ་ལས་དྲུང་ཆེ་བ་ཆགས་བསྡད་ཡོད་ར། ལས་དྲུང་མང་ཆེ་དེ་འདུག་སེ་ཕྱག་རོགས་གནང་གི་འདུག་ད་འགའ་ཤས་འགའ་ཤས་ལ་ཡང་དོ་བདག་སོ་སོ་གིས་འདི་བྱས་ན་ད་གལ་སྲིད་གནང་ཐུབ་ན་ད་ཡག་ཤོས་རེད། ས་གནས་འགོ་འཛིན་ལས་ཁུངས་དང་དེ་འདྲ་ལ་ད་ཕྱག་ལས་མང་པོ་ཡིན་དུས་ཙམ་པ་ལ་འདུག་སེ་མི་རེ་ངོ་རེ་གི་འགེངས་ཤོག་དེ་ཆ་ཚང་ཅིག་ད་ས་གནས་ནས་ཡོང་གི་མ་རེད། དེ་ཡིན་ནའི་ད་དོ་བདག་སོ་སོ་གིས་འགན་འཁྱེར་ནས་འདུག་སེ་བྱས་དུས་ཙམ་པ་ནང་རེ་ལ་ཕྲུ་གུ་སློབ་སྦྱོང་ཡོད་མཁན་གཅིག་གཉིས་ད་ཡོད་ཀྱི་རེད་བ། འདི་བྱེད་དུས་ཙམ་པ་ལ་སོ་སོ་ནང་མི་གི་འགེངས་ཤོག་འདུག་སེ་བཀང་དགོས་ཀྱི་ཡོད་ནའི་རེད། འདི་བྱེད་དུས་ཙམ་པ་གཞོན་སྐྱེས་ཀྱི་འགན་འདི་ཡིན་གཅིག་མིན་གཅིག་འཁྱེར་དགོས་འདུག་ཟེར་ལབ་ཞུ་ཡ་རེད་བ། གཅིག་བཟོས་ཚར་བའི་རྗེས་ལ་དེབ་འདི་གི་དུས་རྒྱུན་འདི་དུས་ཡང་ད་ང་ཚོ་དུས་ཚོད་འདྲ་བོ་འདི་ང་ཚོ་ཝེ་ལི་ཌི་ཊི་ཞུ་གི་རེད་བ། ཝེ་ལི་ཌི་ཊི་འདི་ལོ་10རེད། ད་ལོ་10བར་དུ་ཁྱེད་རང་དེབ་འདི་བསྐྱར་དུ་བཟོ་དགོས་ཡ་ད་འདི་འདྲའི་གནས་སྟངས་ད་ཁོ་འདི་ནང་ལ་བཟོ་བཅོས་རྒྱག་ཡ་གི་གནས་སྟངས་མེད་ན་འདུག་དེབ་10སོ་སོ་ལོ་10ཆ་ཚང་ཅིག་ཉར་ཡ་ཡོད་རེད་བ། འོས་བསྡུ་དེབ་སྐྱེལ་དང་འབྲེལ་བའི་ད་ལྟ་མང་པོ་ཅིག་དཀའ་ངལ་ཅིག་འདི་ཞུ་ཡོང་གི་འདུག་དུས་ཡུན་རྫོགས་ཤག་ལབ་ཡ་ཅིག་རེད་བ། ད་ང་ཚོ་ད་ལྟ་དཔྱ་དངུལ་ལག་དེབ་འདི་ནང་ལོགས་ལ་རེད་བ། ད་དུས་ཚོད་ང་ཚོ་ཐོག་མ་ཕུལ་བའི་སྐབས་སུ་ད་དཔལ་འབྱོར་ལས་ཁུངས་ནས་མར་གནང་ཡའི་དུས་ཚོད་ཅིག་ཡོད་རེད་བ། འདི་དུས་ཚོད་དེ་འདི་འགྲིག་གི་རེད། འདི་བྱས་ནས་འདི་བར་དེ་ལ་ལོ་10གི་དུས་འགྱངས་ སྤྲད་ཀྱི་ཡོད་རེད། ད་ལོ་10་གི་དུས་འགྱངས་དེ་རྫོགས་པའི་གནས་སྟངས་ཆགས་པ་ཡིན་ན། འདུག་བྱས་ནས་ང་ཚོ་མར་དེ་ལ་མཐའ་མ་གི་ཤོག་གྲངས་དེ་ནང་ལ་འདུག་བྱས་ནས་དུས་ཚོད་བསྐྱར་ཞུ་ལ་ཞུ་ཡ་རེད། ད་སྔོན་མ་འགྲོ་ཡིན་ན་ལོ་ལྔ་ལྔ་ལྔ་རེད། འདི་བྱེད་དུས་ཙམ་པ་ལ་ད་ཤོག་གུ་ཞེ་དྲག་ལོ་ལྔ་ལྔ་ཡིན་དུས་ཤོག་གུ་ཞེ་དྲག་འདང་བ། ད་ད་ལྟ་དུས་ཚོད་བསྐྱར་ཞུ་ལ་ཡ་ཞུ་བ་འདི་ནང་ལ་ད་ཕལ་ཆེར་2025་ལ་རྫོགས་ཀྱི་ཡོད་ན་2025་ནས་2035་བར་དུ་འདུག་བྱས་ནས་དུས་ཚོད་འགྱངས་ཡ་ཞུ་བ། འདི་འགྱངས་ཡ་འདི་ད་འགན་དབང་འདི་ཆ་ཚང་ས་གནས་འགོ་འཛིན་ལ་ཡོད་རེད། ས་གནས་འགོ་འཛིན་གྱིས་འདི་འགྱངས་ཚར་བ་ཡིན་པ་ན་ད་ས་གནས་འགྱངས་རྒྱུ་གི་སུ་སུ་ག་ཅིག་འགྱངས་ཡོད་ད། ལོ་ཕར་10་འགྱངས་རྒྱུ་འདི་གི་ཐོ་གཞུང་ཚང་མ་ཞིག་དཔལ་འབྱོར་ལས་ཁུངས་འདུག་སེ་བཏང་དགོས་སྐོར། ད་འདི་གལ་སྲིད་ད་འདི་ཤོག་གུ་འདི་ཆ་ཚང་ཞིག་རྫོགས་པའི་གནས་སྟངས་ཆགས་པ་ཡིན་ན། ཨ་ནི་འདུག་བྱས་ནས་དཔལ་འབྱོར་ལས་ཁུངས་དེབ་བསྐྱར་དུ་ཞུ་ཡས། འདུག་བྱས་ནས་མང་པོ་ཅིག་གིས་ཐུགས་སྣང་གནང་གི་ཡོད་ཀྱི་མ་རེད། ད་ད་ལྟ་འདི་ནང་ལ་འོས་བསྡུ་དེབ་སྐྱེལ་ལབ་ནས་འདི་བྱས་རེད། ད་ག་ནང་བཞིན་ཤོག་གྲངས་བ་དེ་ལ་བསྐྱར་ཞུ་ལབ་བྱས་རེད། འོས་བསྡུ་དེབ་སྐྱེལ་གྱི་ཤོག་གྲངས་དེ་རྫོགས་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་དུས་ཚོད་བསྐྱར་ཞུ་གི་འདུག་རྫོགས་པ་ཡིན་ན། འདུག་བྱས་ནས་ད་ལྟ་ང་ཚོ་ལག་དེབ་རྫོགས་དུས་སྐབས་སུ་ཡར་བཏང་བ་ནང་བཞིན་འདུག་བྱས་ནས་ས་གནས་ལ་ཡར་འདུག་བཏང་ཡོང་ན་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ང་ཚོ་དུས་ཚོད་དང་བསྟུན་པའི་ནི་བཅར་འདྲི་ཞུ་ཡས་དེ་ཙམ་ཅིག་ཆགས་ཀྱི་ཡོད། པད་མ་ལགས་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།